ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་28་དང་ཕྱི་ལོ་2022་ལོའི་ཟླ་བ་བརྒྱད་པའི་ཚེས་པ་25་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ལས་རིམ་གྱི་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་དགོན་པ་ཚོགས་པའི་ཚོགས་ཁང་དུ་ཆིབས་བསྒྱུར་དང་ལ་དྭགས་ནང་དགོན་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་སྐྱེལ་གསོལ་སྟོན་འདེགས་འབུལ་ཞུས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་འཚོགས་རྒྱུ་ཡིན་པའི་ཞི་བདེ་གླེང་སྟེགས་ཐོག་ལ་མཉམ་ཞུགས་གནང་རྒྱུའི་སྐོར། འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་བྱང་ཕྱོགས་ཁུལ་གྱི་ས་གནས་འཕྲོད་བསྟེན་སྨན་ཁང་ཁག་གི་རྟོག་ཞིབ་ལེགས་གྲུབ་ཟིན་པའི་སྐོར། འཇོན་རྩལ་གཞིར་བཞག་གི་དཔྱད་ཞིབ་གནང་ཕྱོགས་ཀྱི་ཟབ་སྦྱོང་ལེགས་པར་མཇུག་སྒྲིལ་བའི་སྐོར། ད་ག་ནང་བཞིན་སྐབས་10་པའི་ཧར་པ་པུར་ས་གནས་འཐུས་ཚོགས་ཀྱི་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་གཤམ་ལ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་རེས་གཟའ་ཕུར་བུའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ལྕོག་ལམ་སར་དགོན་པ་ཚོགས་པའི་ཚོགས་ཁང་ཆོས་ཀྱི་བསྟི་གནས་སུ་ཆིབས་བསྒྱུར་གྱིས་དེར་འདུས་པའི་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་མི་མང་གི་གཡོ་བ་མེད་པའི་དད་པ་དང་དམ་ཚིག་དེ་བཞིན་གང་ཉིད་ཀྱི་བརྟན་བཞུགས་ལྟ་བུར་ངོས་འཛིན་མཛད་ཀྱི་ཡོད་པ་དང་། མུ་མཐུད་གང་ཉིད་གདུལ་བྱ་ཡོངས་ཀྱི་ཆེད་དུ་མཛད་འཕྲིན་བསྐྱང་རྒྱུ་ཡིན་པ་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཕེབས་འདུག། བྱས་ནས་དངོས་གནས་དྲང་གནས་ཀྱི་ཟངས་དཀར་མི་མང་ནས་བཟུང་བ་ཞིག་གིས་དེའི་ལ་དྭགས་མི་མང་ཚོ་བྱས་ནས་ཚང་མ་ལོ་དད་པ་གཡོ་བ་མེད་པ་རྩེ་གཅིག་ཞིག་རེད། བྱས་དེ་འདྲ་ཡིན་དུས་ཙང་ནས་བྱས། ཁོ་བརྟན་བཞུགས་བཟོ་འདྲ་ཅིག་ཡོང་གི་འདུག་ག། མི་མང་ཚོས་རྩེ་གཅིག་ཏུ་དགའ་པོ་བྱས། དད་པ་བྱས་ཞུ་དུས་ཙང་ནས་ཨ་ཙི་ད་ང་མི་ཚེ་རིང་པོ་བསྡད་དགོས་ཀྱི་འདུག་བསམ་པ་ཅིག་དྲན་ཡོང་གི་འདུག་ག། བྱས་ཙང་ཁོའི་བརྟན་བཞུགས་ལས་ཕན་པ་རེད། ཨ་ནི་ཁྱེད་རང་ཚོ་མི་མང་ཚོ་ཡི་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཨ་ནི་ཆོས་ལ་ཡ་སོ་སོ་ཕ་གིའི་དད་མོས་ཡོད་བསྡད་པའི་ཐོག་ལ་ཡ་ཨ་ནི་ང་དེ་ཐུག་བྱས། ཡང་ངས་དེ་ཅིག་ནང་ཆོས་འགྲེལ་བཤད་རུ་ཏོག་ཏོག་རྒྱག་གི་ཡོད་རེད། དེ་ཡིས་ཁྱེད་རང་ཚོས་དད་པ་ཙམ་མ་ཡིན་པའི་ཅིག་དངོས་གནས་རྒྱུ་མཚན་ཞིག་མཐོང་བའི་སྒོ་ནས་ཨ་ནི་དད་པ་སྐྱེ་ཡ་ཅིག་གི་ས་ད་དེ་ཁྱེད་རང་ཚོ་ལས་སངས་རྒྱས་ཀྱི་བསྟན་པ་དངོས་གནས་ཅིག་ཤེས་ནས་དད་པ་ཐོབ་པ་དེ་འདྲའི་ཅིག་གི་ད་ཡོང་ཡ་ཡ་དེ་ངས་ཁྱེད་རང་ཚོ་ལ་ཡ་ཕན་ཐོགས་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། ང་རང་ཞེ་དྲག་གི་སྤྲོ་བ་ཡོད། བསྟན་པའི་ཞབས་འདེགས་རེད། ཨེ་ནི་ད་ག་ནང་བཞིན་གྱི་ད་ག་ས་གནས་ལ་ཡ་ཨེ་ནི་ཁ་ཆེ་ཆོས་པ་མང་པོ་ཡོད་རེད། ཚང་མས་དགའ་པོ་ཞེ་དྲག་བྱེད་ཀྱི། ཨ་ནི་ངས་ཞིག་ལས་འགན་རུ་གཅིག་དེ་ཆོས་ལུགས་ཚང་མ་མཐུན་སྒྲིལ་བྱས་ནས་ད་ཆོས་ལུགས་ཚང་མས་བའི་སེམས་པ་བཟང་པོ་བྱེད་དགོས་ཡག་གི་བསླབ་བྱ་གཅིག་གྱུར་ཡིན་པ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ཚང་མ་ལོ་མཐུན་པོ་བྱས་ནས་ཨ་ནི་གཞན་ཕན་སྒྲུབ་ཡག་ཅིག་གི་ངས་དེ་ག་ལ་གང་འཚམ་གྱི་དེ་ནས་ཚུར་ཁ་ཆེ་ཆོས་གྲོགས་མང་པོ་ཐུག་སོང་། ཅིག་གི་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་བྱས་ཙང་ཞེ་དྲག་དགའ་པོ་བྱུང་། ཉིན་དེར་ལ་དྭགས་དཔེ་ཐུབ་ས་གནས་སུ་ལ་དྭགས་ནང་པའི་ཚོགས་པ་དང་དགོན་པ་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་སྐྱེལ་གསོལ་སྟོན་ཞིག་འདེགས་འབུལ་ཞུས་ཡོད་པ་རེད། ང་རང་ཚོ་ཨ་ནི་བོད་གངས་ཅན་གྱི་ལྗོངས་དང་ཨ་ནི་གངས་ཅན་གྱི་ལྗོངས་དང་ཕར་ཉེ་འདབས་བྱས་ནས་ཡོད་དེ་ངས་ནུབ་ད་ཟངས་དཀར་ནས་བཟུང་བྱས་ཀྱི་ད་བོད་མོན་བར་དུ་ཁྱེད་རང་ཚང་མ་ལོ་དངོས་གནས་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དམིགས་བསལ་དོ་སྣང་ཡོད་པ་བྱས་བྱས། ཨ་ནི་ཆོས་དང་རིག་གཞུང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ལ་དམིགས་བསལ་གྱི་དོ་སྣང་ཡོད་པ་ཡིན་དུས་ཙང་ནས་ཨ་ནི་ང་དེ་ཏཱ་ལའི་བླ་མའི་མིང་ཞིག་འཁྱེར་བྱས། བོད་ཀྱི་ཆོས་སྲིད་གཉིས་ཀྱི་ད་འགན་འཁྱེར་ཏེ་ངས་ཅིག་ད་སློབ་སྦྱོང་བྱས་པའི་མི་ཅིག་ཡིན་དུས་ཙང་ནས་ཨ་ནི་ཁྱེད་རང་ཚོས་ཅིག་དམིགས་བསལ་གྱི་དོ་སྣང་རུ་བྱས་བྱས། ཨ་ནི་ང་དེ་ སེམས་ཀྱི་གཏིང་ནས་དད་པ་དང་སྤྲོ་བ་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་ང་དེ་དགའ་བསུ་བྱེད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། མཛད་རིམ་ལྟར་བྱས་ན་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སླད་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་རྒྱུ་རེད་འདུག། རྩ་བའི་སྤྱི་ཟླ་7་པའི་ཚེས་པ་14་ཉིན་ནས་དབུ་འཛུགས་ཀྱིས་འདས་པའི་ཟླ་བ་གཅིག་ལྷག་གི་རིང་ལ་ལ་དྭགས་གླེ་ཁུལ་དང་དཔའ་དུམ། ཟངས་དཀར། ལིང་ཤེད་སོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་ཆོས་དང་ཆོས་ལུགས་ཁག་གི་མཆོད་ཁང་དང་ལྷ་ཁང་དུ་གནས་གཟིགས་དང་ནང་བཞིན་མི་སྣ་མཇལ་འཕྲད་དང་གསོལ་འདེབས་ཞུས་པ་བཞིན་ས་གནས་ཀྱི་དུས་སྟོན་མཛད་སྒོ་ཁག་གི་ཐོག་ལ་ཡང་དབུ་བཞུགས་མཛད་པ་སོགས་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡོ་རོབ་ཁུལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་འཚོགས་རྒྱུའི་Forum་2000་ཞེས་པའི་ཞི་བདེའི་གླེང་སྟེགས་ཐོག་མཉམ་ཞུགས་ཀྱིས་གསུང་བཤད་གནང་རྒྱུ་དང་ས་གནས་སུ་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུའི་ལས་རིམ་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་དང་གྲངས་ཐོ་བསྡུ་རུབ་ཚན་པའི་ལས་བྱེད་བསྟན་འཛིན་སྒྲོལ་མ་ལགས་དང་ཊི་བི་ནད་གཞི་སྔོན་འགོག་ཚན་པའི་ལས་བྱེད་ངག་དབང་འོད་ཟེར་ལགས་རྣམ་གཉིས་ནས་རྒྱ་གར་བྱང་ཕྱོགས་སྤོན་ཊ་ཆོལ་གསུམ་དང་ལ་ཁན་ཝ་ལ། མོན་གྲུ་ཝ་ལ། བདེ་སྐྱིད་གླིང་། དོན་གྲུབ་གླིང་། ལྡི་ལི་བོད་སྒར་བཅས་ཀྱི་ས་གནས་འཕྲོད་བསྟེན་སྨན་ཁང་ཁག་ཏུ་ཆེད་བཅར་གྱིས་འཕྲོད་བསྟེན་དང་འབྲེལ་བའི་གནས་སྟངས་རྒྱུས་ལོན་གནང་འདུག། ལས་གཞི་འདིའི་དམིགས་ཡུལ་གཙོ་བོ་ས་གནས་སུ་འཕྲོད་བསྟེན་དང་འབྲེལ་བའི་གྲངས་ཐོ་བསྡུ་ལེན་གྱིས་མང་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་རྒྱུས་ལོན་གྱིས་མཚོན་པའི་ས་གནས་སུ་ཊི་བི་སྨན་བཅོས་ཀྱི་མཐུན་རྐྱེན་དང་ནད་པའི་གྲངས་ཐོ་ཁག་ལ་བསྐྱར་ཞིབ་ཀྱིས་ནད་པའི་དཀའ་སེལ་ཡོང་ཐབས་སུ་དམིགས་ཏེ་ས་གནས་སུ་ཆེད་བཅར་ཞུས་པ་ཞིག་ཡིན་པ་རེད། ཉེ་དུས་ཕྱི་ཚེས་17་ནས་19་བར་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སྦེལ་ཀོབ་སེར་བྱེས་ཡིད་དགའ་ཆོས་གླིང་དུ་ཕྱི་ལོ་2020་ལོའི་རྒྱ་གར་རྒྱལ་ཡོངས་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་བཞིན་འཇོན་རྩལ་གཞིར་བཞག་གི་དཔྱད་ཞིབ་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་གནང་འདུག། ཟབ་སྦྱོང་ཐོག་རྒྱ་གར་ལྷོ་ཕྱོགས་དང་དབུས་ཕྱོགས་ཀྱི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་15་དང་ལྷོ་ཕྱོགས་སྦེལ་ཀོབ་ཀྱི་དགོན་སྡེའི་སློབ་གྲྭ་གཉིས་བཅས་ནས་ཁྱོན་དགེ་རྒན་གྲངས་29་མཉམ་ཞུགས་གནང་འདུག། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་ཤེས་རིག་ལས་ཁུངས་ཀྱི་དེང་རབས་དང་སྲོལ་རྒྱུན་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཤེས་རིག་ལས་ཁུངས་ངོས་ནས་དགེ་རྒན་ཆེད་ལས་ཡར་རྒྱས་ཡོང་སླད་ཟབ་སྦྱོང་རབ་དང་རིམ་པ་གནང་བའི་སྐོར་དང་། ལྷག་པར་དུ་དགེ་རྒན་གྱི་འཇོན་རྩལ་གཞིར་བཞག་གི་དཔྱད་ཞིབ་གནང་ཕྱོགས་ཀྱི་ཟབ་སྦྱོང་དེའི་རྒྱབ་ལྗོངས་སྐོར་ལ་ངོ་སྤྲོད་གནང་འདུག་ལ། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་ས་གནས་འགོ་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་སློབ་ཁྲིད་ཀྱི་གལ་གནད་སྐོར་དང་འབྲེལ། དགེ་རྒན་རྣམ་པས་སེམས་པ་བཟང་པོ་དང་སྙིང་རྗེ་ཀུན་ནས་བསླངས་པའི་ཐོག་ནས་སློབ་མ་རྣམས་ལ་སློབ་ཁྲིད་གནང་དགོས་གལ་སྐོར་ལ་གསུངས་འདུག། སྐབས་10་པའི་ཧར་པ་པུར་ས་གནས་འཐུས་ཚོགས་ཀྱི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་སྐབས་10་པའི་འདེམས་ཐོན་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་གསུང་རབ་ལགས་དང་ཚོགས་གཞོན་བསྟན་འཛིན་རྒྱལ་འབྱོར་ལགས་ཀྱིས་གཙོས་པའི་ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམས་ནས་རྒྱ་གར་བྱང་ཕྱོགས་ས་གནས་ཁྲིམས་དྲུང་བློ་བཟང་ལགས་ཀྱི་མདུན་ནས་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་ལྷན་རྒྱས་ནས་ཐུགས་འཇགས་གནང་རོགས་གནང་།